ཆེ་ས་དེ་ངོ་སྤྲོད་བྱས་ཡོད། རྨ་བྱའི་ས་དེ་རྨ་བྱའི་ས་ཟེར་དེ་ཇ་པན་གྱི་ཇ། དེའི་ནང་ལ་ཡང་ག་ལ་རེད་ཟེར་ན་ཇ་ཁུ། ཇ་ཁུ་དེ་འདྲ་ཆུང་ངུ་ན་དེའི་ནང་ཨ་ནི་བུ་རམ་གཅིག་དང་ཕྱེད་ཀ་ཙམ་ཞིག་བླུགས། ཨ་ནི་གློག་དཀྲུག་དཀྲུག་དང་ཨ་ནི་དེའི་རྗེས་སུ་ད་ཅི་ནི་ང་ལུས་དུ་སོ་སོ་ད་ནི་དེ་ཨ་ནི་དེ་ནས་བྱས་ཚར་སོང་ན་སོ་སོ་དེ་ལ་འགྲོ་ནས་ཨ་ར་འཁྱག་ཁང་ནང་ལ་རྒྱག་བྱས་ནས་འགྲིག་གྲང་མོ་བཏུང་ནས་དཔེ་དེ་ཡོད་རེད། ཞིམ་པོ་རེད། དབྱར་ཁ་འདི་ག་ར་ཡང་ཚ་པོ་བཏུང་ནས་འགྲིག་གི་རེད། ནི་ཇ་པན་གྱི་ཇ་རྨ་བྱའི་ས་བཟོ་སྟངས་སྐོར་ལ་ཡིན་ན་ཡང་ཇ་ཁུ་དེ་འདྲ་ཞིག་འདི་ནང་ལ་བུ་རམ་དེ་གཅིག་དང་ཕྱེད་ཀ་ཙམ་བླུགས། ད་ང་ལུས་སོ་སོ་ད་ནི་དང་བྱས་ཨ་ནི་རྗེས་ལ་ཡ་ཁོ་དེ་ཁོའི་ས་ཅི་ཡིན་དེ་ཕར་བཞུར་སོང་ན་ཨ་ནི་ཕར་བཞག་བྱས་ཏེ་འོ་མ་དེ་བསྐོལ་ན། འོ་མ་དེ་བསྐོལ། འོ་མ་དེ་བསྐོལ་གང་ཚར་ཚར་ཚར་ཨ་ནི་དེ་ནས་ཁྱེད་རང་གི་རྨ་བྱའི་ས་འདི་ཡོད་རེད། ཅིན་གི་རིན་ཊི་ཡོད་མ་གི་དེ་ཆེ་ཆུང་ཆེ་དུ་དུ་བཟོས་རྒྱུ་ཡོད་དེ། འདི་ཐུར་མ་གང་ཙམ་བླུགས་ན་འགྲིག་གི་རེད། འདི་གློག་དཀྲུག་དཀྲུག་དང་། འདི་ནས་ཡང་ཚ་པོ་བཏུང་ཡང་གྲང་མོ་བྱུང་ཡང་གྲང་ས་བཏང་ཚར་འཁྱག་ཁང་ནང་རྒྱག་བྱས་ན་ཡང་དབྱར་ཁ་འདི་ལ་དཔེ་དེ་སྐྱིད་པོ་ཞིག་འདི་ཁ་ཚར་ཡག་པོ་ཞེ་པོ་ཅིག་རེད། ཁ་ངོམ་པོ་ཞེ་པོ་ཅིག་རེད། ཨོ་ཡ། རྨ་བྱའི་ས་དེ་རྨ་བྱའི་ས་དེ་བཟོ་སྟངས་འོ་འདི་འདྲའི་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་ཁྱེད་རང་ཚོ་ཚོད་ལྟ་བྱས་ན། ཨ་ནི་ཇ་ཁུ་འདི་དེ་ནས་བླུགས། ཇ་ཁུ་འདི་བླུགས་ཚར་སོང་ཨ། འདི་ནང་བླུགས། འདི་ནས་ཁྱེད་རང་གིས་དེ། འོ་དེ་ཐུར་མ་གང་བླུགས་ན། གང་ཕྱེད་ཀ་ཙམ་བླུགས་ན་འགྲིག་ཁོ་མང་ཉུང་ལྟ་ནས་དེ་བླུགས་ན། དེ་ནས་གློག་དཀྲུག་གློག་དཀྲུག་དཀྲུག་དང་། དེ་ནང་ལ་ཚུར་ཆུ་བཙགས་ནས། འོ་ཡ། ད་དེ་རྨ་བྱའི་བཟོ་སྟངས་རེད། ད་ཁྱེད་རང་འདི་གྲང་ས་དང་འཁྱག་ཁང་ནང་བླུགས་ན་སྤྲོ་པོ་བྱུང་རེད།